དེ་གི་ད་འདི་རེད། དེ་རྒྱལ་ཕྲན་འཇང་དེ་ཚོ་ཡང་ཧོན་ད་དམག་ཤུགས་ཆེ་ཅན་དེ་མོ་ཟིག་རེད། དེ་ད་ཡིན་ན་ར་བོད་སྤྱི་ཁྱབ་དབང་བསྒྱུར་ཡས་ཡོད་གི་མེད་གི་ཟེར་རྒྱུ་ད་དཀའ་མོ་ཟིག་རེད། ད་སྐབས་ཡ་ཐོག་གི་ལོ་རྒྱུས་ཟིག་དེང་སང་ནང་སྐབས་བཤད་གོ་ནི་དེ་མོ་ཟིག་རེད་མོ། དེ་ནང་ན་དེ་ད་ལོ་རྒྱུས་ཀྱི་ཐོར་ཡིག་མང་བོ་འདི་ད་ལི་ནི་དེ་ད་འདི་ཡི་ད་ལི་ནི་དེ་ལོ་རྒྱུས་ཀྱི་ཉམས་ཡིག་མང་བོ་སོགས་ཡིན་ནི་འདི་ཡིན་ནི། དེ་འདི་ཡི་བཤད་ལས་ཡོང་དུས་ད་ཚོ་ཆི་ཟེར་དགོས་རེད། དེ་འཇང་དེའི་དུས་བར་དེ་བོད་སྤྱི་ཁྱབ་དབང་བསྒྱུར་ཡས་ཡོད་གི་ཟེར་ན་དཀའ་མོ་ཟིག་རེད། ཡིན་ན་ར་མངའ་ཁོངས་ཧོན་ད་ཆེ་གི། འཇང་དེའི་མངའ་ཁོངས་དེ་དཔེ་ལེན་ཟིག་གི་དེའི་མདོ་སྟོད་གི་འཇང་ཡུལ་ནས་མདོ་སྨད་གི་ཅོ་ནེ་འཇང་བ། ཅོ་ནེ་འཇང་བ་ཟེར་རྒྱུ། ཀྲོ་ནེ་ཟེར་རྒྱུ། ཀྲོ་ནེ་འཇང་བ་དེ་རིགས་དེ་དེའི་མངའ་ཁོངས་འདི་ཡི་དེ་ནས་དབང་བསྒྱུར་ཡོད་གི། དེ་ད་ཚོ་ས་ཁྱོན་ཧོན་ད་ས་གི་རྒྱ་ཁྱོན་ཆེ་ནི་དེ་མོ་ཟིག་རེད། ཡིན་ན་དེ་ད་དཔེ་ལེན་ཟིག་གི། གཉན་ཡོད་དྲ་འཇང་ཡོད་གཉིས་ཀྱིས་དེ་དུས་ད་ཚོ་བོད་སྤྱི་ཁྱབ་འདི་དབང་བསྒྱུར་ཡོད་གི་ཟེར་ན་དཀའ་མོ་ཟིག་རེད་མ་གཏོགས་སུ་གྱུར་བས། དེའི་བཙན་ཡུལ་ཟེར་རྒྱུ། བདུད་ཡུལ་ཟེར་རྒྱུ། ཧོར་ཡུལ་ཟེར་རྒྱུ། འདི་གསུམ་པོ་གི་འདི་ཡི་ད་ལི་ནི་དེ་འདི་ཡི་ནི་དབང་བསྒྱུར་ཡོད་གི། ཡིན་ན་ར་བོན་གི་དེང་སང་ནང་ཀ་བོན་གི་དེ་ཁས་མི་ལེན་གི། ཆི་ཟ་ཁས་མི་ལེན་གི་ཟེར་ན། འདི་ད་བོན་གི་ནང་ང་ད་གྲུབ་མཐའ་དེ་མོ་རིགས་མང་ང་བྱུང་མ་མྱོང་ཟིག། གྲུབ་མཐའ་དེ་མོ་རིགས་མང་ང་བྱུང་མ་མྱོང་ཟིག། དེ་མོ་ཡི་ད་ལི་ནི་དེ་བཤད་རྒྱུ་དེ་མོ་བཤད་ཀི་ར་རིགས་མང་ང་བྱུང་མི་མྱོང་ཅི་མེད་གི། བཙན་བོན་རིག་གནས་ཟིག་ར་ཡོད་གི། བདུད་བོན་རིག་གནས་ཟིག་ར་ཡོད་གི། དེ་ད་དཔེ་ལེན་གི་ཐེའུ་རང་དཀར་ནག་ཁྲ་གསུམ་ལ་སོགས་པ་གི་བོན་དེ་མོ་ར་ཡོད་གི། དེ་མ་གཏོགས་སུ་གྱུར་བའི་དེ་ད་སྔོན་ན་དཔེ་ལེན་གི་མགོ་ལོག་གི་ཕྱོགས་ནས་དཔེ་ལེན་གི་གཉན་པོ་གཡུ་རྩེ་ར་ག་ཡི་ད་ལི་ནི་ཡང་གཉན་དུ་མཆོད་ཡི་ད་ལི་ནི་ཡ་མཚན་བཞག་ས་དེ་མོ་གི་བོན་ར་ཡོད་གི། དེ་མོ་ཡོད་རྒྱུ་ཡོད་ནི་ཟིག་རེད་ར། ཡིན་ན་ར་ཁིར་ཆོ་དཔེ་ལེན་རྒྱུ་ཟིག་གི་བོན་གི་བཤད་སྲོལ་འགྲིག་འདུག་གི། བོན་གི་བཤད་སྲོལ་ཆི་ཡིན་འགྲིག་འདུག་གི་ཟེར་ན། དཔེ་ལེན་ཟིག་གི་ང་འདི་རོགས་པ་དེ་བཟང་ས་འདི་མོ་ཅིག་བོན་གི་སྐོར་གི་ཅིག་ཉམས་ཡིག་རེ་ར་ཡོད་ནི་ག་དེ་ང་བཙལ་རོགས། བོན་གི་ལོ་རྒྱུས་ར་ཡོད་ནི་ག་དེ་གཅིག་གཅིག་ག་ཆི་ཟེར་དགོས་རེད། བསམ་བློ་བརྗེ་རེས་ཟེར་ན་ཆོག་གི། འདི་མོ་རེད་ག་མོ་རེད་ཟེར་ནས་བཤད་རོགས། དེ་མོ་ཨ་ཙ་རེ་ཡོད། དེ་སུ་ར་དེ་སྐད་ཆ་དྲང་མོ་དྲང་རྐྱང་བཤད་གི་འདུག་གི། དེ་བོན་གི་ནང་ན་དངོས་གནས་དྲང་གནས་གི་དེ་བཙན་བོན་ཟེར་རྒྱུ་བདུད་བོན་ཟེར་རྒྱུ་འདི་མོ་གི་བོན་ཡོད་ནི་རེད་ཟེར། བསྒྱུར་བོན་ཟེར་རྒྱུ་འདི་མོ་ཡོད་ནི་རེད། ཡིན་ན་ར་ད་ལྟ་ངས་མི་ལེན་དགོས་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན།